རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱལ་སྤྱིའི་འགྲོ་བ་མིའི་ལྟ་ཞིབ་ཚོགས་པས་རྒྱ་ནག་གཞུང་གིས་བོད་ལ་ལག་ལེན་བསྟར་བཞིན་པའི་སྐད་གཉིས་སློབ་གསོའི་སྲིད་ཇུས་ཀྱི་སྙན་ཐོ་ཞིབ་རྒྱས་ཤིག་བཏོན་ཡོད་པ་དེའི་བརྗོད་བྱ་གི་གཙོ་གནད་ཁག་དང་། གསུམ་བཅུའི་དུས་དྲན་ཐེངས་61པ་དང་མ་འོངས་པའི་མི་རབས་གསར་པ་ཚོས་བོད་དོན་འཐབ་རྩོད་ཀྱི་ལས་འགུལ་རྒྱུན་འཁྱོངས་བྱེད་ཕྱོགས་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྒོ་རབ་བསྟན་འཛིན་སྒྲོལ་དཀར་ལགས་དང་། ད་ག་ནང་བཞིན་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ངག་དབང་མཐར་ཕྱིན་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་ཁ་རྩང་གི་ཉི་མ་འདི་ལ་མཚོན་པ་ཡིན་ན། ཕྱི་ཟླ་3པའི་ཚེས་10ལ་མཚོན་པ་ཡིན་ན། ཅིག་1959ལོ་བོད་ཀྱི་རྒྱལ་ས་ལྷ་སར་གསུམ་བཅུའི་སྒེར་ལངས་བྱུང་ནས་ལོ་61འཁོར་བའི་དུས་དྲན་དེ་རེད། འདས་པའི་ལོ་60ཐམ་པའི་རིང་ལ་བོད་པ་མི་རབས་རྒན་པ་ཚོས་གསུམ་བཅུའི་དུས་དྲན་འཛམ་གླིང་ཡུལ་གྲུ་གང་སར་སྲུང་བརྩི་ཞུས་པ་རེད། ད་ད་ལྟ་གསུམ་བཅུའི་དུས་དྲན་གྱི་ལས་འགུལ་དང་བོད་དོན་འཐབ་རྩོད་ཀྱི་ལས་འགུལ་དེ་མི་རབས་གསར་པ་ཚོས་དཔེ་དེ་འགན་འཁུར་ལེན་པའི་དུས་ཚོད་དེ་ལ་སླེབས་ཡོད་རེད། དེ་འདྲ་སོང་ཙང་དང་པོ་དེ་ལ་ངག་དབང་མཐར་ཕྱིན་ལགས། ད་ཁྱེད་རང་སྒེར་ལ་མཚོན་པ་ཡིན་ན། ཅིག་གསུམ་བཅུའི་དུས་དྲན་ཟེར་དུས་ཅིག་སེམས་ལ་ཅིག་ཚོར་བ་ར་མ་སོང་ན་ག་རེ་ག་རེ་ར་ཅིག་སླེབས་ཀྱི་འདུག་ཁྱེད་རང་སྒེར་ལ་མཚོན་པ་ཡིན་ན་གསུམ་བཅུའི་དུས་དྲན་ཟེར་དུས་ཅིག་མཚོན་དོན་ག་རེ་ར་ཅིག་ཡོང་གི་འདུག་ལགས། ཐོག་མ་དེ་ལ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། བོད་གཞིས་བྱེས་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ཨ་ནི་འདི་ལོ་ཕྱི་ཟླ་10པའི་ཚེས་7ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་50འཁོར་གྱི་ཡོད་རེད། ཨ་ནི་ལོ་ངོ་50འདིའི་ནང་ལ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐུ་ལས་བསྐྱོན་པ་དང་། ད་ག་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཁོངས་ལ་ས་གནས་ཁག་88ཡོད་པ་དང་། ཚོགས་མི་35000ཡོད་པའི་ནང་ལོགས་ནས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ཆེ་ཤོས་ཅིག་དང་གལ་ཆེ་ཤོས་ཅིག་ལས་འགུལ་མང་པོ་སྤེལ་མཁན་ཆགས་བསྡད་ཡོད་རེད། འདིའི་གི་སྐབས་སུ་བབས་པའི་ཚོགས་གཙོ་ང་ཡིན་པ་དང་། རྣམ་པ་ཚོའི་ངོས་ནས་Voice of America ངོས་ནས་ང་ལ་དེ་རིང་འདུག་སེ་བྱས། རྣམ་པ་ཚོས་ཀྱི་གསར་ཁང་ལ་སྐད་བཏང་བྱས་བཅར་འདྲི་བྱས་པ་དང་། ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་ཆབས་ཅིག་ཨ་ནི་Voice of America མཐུན་འགྱུར་ཞུ་མཁན་གྱི་ཨ་རིའི་གཞུང་མང་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ད་རིང་གི་གསུམ་བཅུའི་དུས་དྲན་གྱི་ཚོར་བ་འདི་སྒང་ལ། རྩ་བའི་ང་རང་ཚོ་བོད་ནང་ལ་དགྲ་བོ་རྒྱ་དམར་ཕྱི་ལོ་1940ཞེ་གྲངས་ནས་འཛུལ་བྱས། ལྷག་པར་དུ་1950རེད། 1951གི་ཟླ་བ་5པའི་ཚེས་23གྲོས་མཐུན་དོན་ཚན་17བཙན་དབང་གི་འོག་ཏུ་བཞག་དགོས་བྱུང་བ་དང་། ད་ག་ནང་བཞིན་གྱི་བོད་ཡོངས་ས་བོད་ཀྱི་ད་ས་ཕྱོགས་གང་སར་ལ་དགྲ་བོའི་གི་བཙན་གནོན་བྱུང་། ལྷག་པར་དུ་ཕྱི་ལོ་1959འི་ཟླ་བ་3པའི་ཚེས་10ཉིན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱག་ལ་ཐུག་འོང་དུས་ཀྱི་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚོས་ཀྱིས་ཨ་ནི་ཅིག་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་རང་སྲོག་བློས་བཏང་གིས་ཨ་ནི་དགྲ་བོ་རྒྱ་དམར་ལ་ཨ་ནི་དགྲ་བོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་ཡིན། དགྲ་བོ་རྒྱ་དམར་བོད་ནས་ཕྱིར་རྒྱུགས་ཤིག་འབོད་སྒྲ་བསྒྲགས་པའི་ཐོག་ནས་བོད་མིའི་སྒེར་ལངས་བྱས། བྱས་པ་མ་ཟད་ཨ་ནི་དུས་དེ་ནས་བྱས་བྱས་ཨ་ནི་ད་བདུན་ཕྲག་གཅིག་གི་ནང་ལོགས་ལ་ཕྱི་རྒྱལ་དུ་གྱེས་དགོས་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་པའི་ཨ་ནི་ང་རང་ཚོ་གི་ད་མི་རབས་རྒན་པ་མང་པོ་ཅིག་ཕྱི་རྒྱལ་ལ་གྱེས་དགོས་བྱུང་། གྱེས་དགོས་བྱུང་ན་ཡང་ཨ་ནི་༸གོང་ས་མཆོག་གཙོས་པའི་མི་རབས་རྒན་པ་ཚོས་ཀྱི་མུ་མཐུད་ནས་ཨ་ནི་བོད་ནང་གི་དཀའ་ངལ་རེད། སྐབས་དེ་དུས་ཀྱི་ཚོར་བ་རེད། བོད་ནང་གི་གསུམ་བཅུའི་དུས་དྲན་ཉིན་མོའི་གི་འབོད་སྒྲ་དེ་མུ་མཐུད་ནས་སྒྲོན་མེ་དེ་འཁྱེར་བྱས། ད་ལྟའི་གི་མི་རབས་གསར་པ་ཚོ་ལ་ཡང་སྐབས་དེ་དུས་ཀྱི་གནས་ཚུལ་དེ་ཚོ་སྤྲད་ཐུབ་པ་དང་། ང་ཚོའི་ངོས་ནས་ཡང་སྐབས་དེ་དུས་ཀྱི་ཚོར་བ། སྐབས་དེ་དུས་ཀྱི་མི་མང་ཚོ་གི་དངངས་སྐྲག་སྐབས་དེ་དུས་ཀྱི་མི་མང་ཚོ་གི་ཡང་ང་ཚོའི་གི་འགྱུར་བ་མེད་དེ་མི་རབས་གསར་པ་ཚོ་འཁྱེར་བསྡད་ཡོད་ཅེས་ཞུ་ཡས་ཡིན། འདི་ད་ལྟ་ཨ་ནི་གསར་འགྱུར་གྱི་ངས་བཤད་པའི་སྐབས་ལ། ངག་དབང་མཐར་ཕྱིན་ལགས། ང་ཚོ་དེ་རིམ་པས་རིམ་པས་ཡོང་གི་ཡིན། ཨ་ནི་ཁྱེད་རང་དྲི་བ་རང་ང་ཅིག་ནས་ལན་འདེབས་ཐུབ་ན་ཡག་པོ་འདུག་ཨ་ནི་བསྟན་སྒྲོལ་ལགས། ང་དྲི་བ་ད་ག་གཅིག་པ་ཡིན། ད་མི་རབས་རྒན་པ་གི་འགན་མི་རབས་གསར་པ་ཚོ་འགན་འཁྱེར་བའི་དུས་ཚོད་དེ་སླེབས་ཚར་རེད། ཁྱེད་རང་ལ་སྒེར་ལ་མཚོན་པ་ནི་གསུམ་བཅུའི་དུས་དྲན་བཟོ་དུས་ཀྱི་ཚོར་བ་ག་འདྲ་འདྲ་ཅིག་ཡོང་གི་རེད། གསུམ་བཅུའི་དུས་དྲན་འདི་མཚོན་དོན་གྱི་ག་རེ་ར་ཅིག་ཡོང་གི་འདུག་མཚོན་དོན་དེ་གཙོ་བོ་ང་རང་ཆ་བཞག་ན་ད་གསུམ་ལ་ཡ་ད་དང་པོ་ཆ་བཞག་ན་དཔེར་ན་ཆ་བཞག་ན་ད་རེས་ཀྱི་ད་དམིགས་བསལ་ཁ་སང་གསུམ་བཅུ་དུས་དྲན་ཟིན་ཚར་ཟེར་ལོ་ངོ་61འཁོར་བ་ཟེར་བ་དེ་དུས་ཕྱི་ལོ་1959ཕྱི་ཟླ་3པའི་ཚེས་10ལ་ཡ་ང་རང་ཚོ་རང་རིགས་ཀྱི་ཕོ་མོ་རྣམས་ནས་སྒེར་ལངས་ཀྱི་ངོས་ནས་ད་རྒྱ་ནག་གཞུང་ལ་ཡ་དེ་འདྲའི་ངོ་རྒོལ་བྱས་འབྱོར་བ་དེའི་གི་དྲན་རྟེན་གཅིག་པུ་མ་ཡིན་པ། དེའི་ཉིན་མོ་དམིགས་བསལ་གྱི་ད་ལོ་གཅིག་ནང་ལ་ཉིན་མ་གཅིག་དེ་དམིགས་བསལ་གྱི་ཡ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བར་དུ་སྐུ་ན་ཆུང་ཆུང་ནས་ད་ད་ལོ་དགུང་ལོ་85ལ་ཕེབས་དུས་ཙམ་པ་དེ་འདྲས་ཀྱི་མི་རིགས་དང་རྒྱལ་ཁབ་ཆེད་དུ་ཡ་སྐུ་ལས་དེ་འདྲས་བསྐྱོན་ཡོད་རེད། ང་རང་ཚོ་མི་རབས་རྒན་པའི་སྐུ་ལས་དེ་འདྲས་བསྐྱོན། དེ་འདྲས་ཀྱི་བཀའ་དྲིན་བསམ་ཤེས་དང་བཀའ་དྲིན་རྗེས་དྲན་ལ་སོགས་པ་དེ་འདྲས་ཀྱི་ཉིན་མོ་ཅིག་རེད་བསམ་པ་ཞིག་དྲན་གྱི་འདུག་ཡ། ཨ་ནི་དེ་ནས་ད་ལོ་ངོ་60ད་ཁ་སང་ང་ཚོ་སྐད་འབོད་རྒྱག་དུས་ཙམ་པ་ཅིག་ལོ་ངོ་61དེ་དཔེ་ད་རིང་དྲགས་ཤག་ཞུ་ཡ་འབྱོར། དེ་དུས་ཙམ་པ་ཚོར་བ་ཤུགས་ཆེན་པོ་ཞིག་ག་རེ་སྐྱེ་གི་ཡོད་ན་ཅིག་དུས་ཚོད་ཆུ་ཚོད་དང་མ་སོང་ནས་ཐག་ཐག་ཐག་ལ་ནི་སྐར་ཆ་འགྲོ་གི་འདུག་བ། དེ་ནང་བཞིན་ད་སེམས་ནང་ལ་ ད་ལོ་20 61་འཁོར་སོང་། ད་སེམས་ནང་ད་ང་རང་ཚོས་ད་ལྟ་བར་དུ་ང་རང་ཚོ་ག་རེ་བྱས་པ་ཅིག་སེམས་ནང་ལ་ཡ་སོ་སོ་བཀའ་འདྲི་དྲི་བ་དྲི་ཡ་ཅིག་རེད་བསམ་གྱི་རེད་བ། ཡ་ང་ཚོས་ད་བོད་མི་རིགས་ཆེད་དུ་ག་རེ་བྱེད་བཞིན་པ་ཡོད་པ། བོད་རྒྱལ་ཁབ་ཆེད་དུ་ག་རེ་བྱེད། དམིགས་བསལ་གྱི་རང་དབང་ལུང་པ་ལ་ཡོད་དུས་ཙམ་པ་དེའི་གི་རང་དབང་དང་དེ་དེའི་གི་གོ་སྐབས་ལོངས་སྤྱོད་བྱས་ནས་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་ག་རེ་བྱེད་ཀྱི་ཡོད་པ་ཟེར་དེ་དྲི་བ་དྲི་ཡ་གི་དུས་ཚོད་དམིགས་བསལ་ཅིག་རེད་བསམ་གྱི། ལགས་སོ། དེ་ནས་ད་ངག་དབང་མཐར་ཕྱིན་ལགས། ད་ད་ཅི་ང་ཚོ་གསར་འགྱུར་ནང་མཐོང་པ་ནང་བཞིན་ད་ལས་འགུལ་སྤེལ་མཁན་གྱི་འགན་དེ་ད་མི་རབས་གསར་བ་ཚོ་ལས་ཚར་བ་རེད། མི་རབས་རྒན་པ་ཚོ་ལོ་60་ཐམ་པའི་རིང་ལ་རྦད་དེ་ལས་འགུལ་འདི་རྒྱུན་འཁྱོངས་བྱས་པ་རེད། མི་རབས་རྒན་པ་ཚོ་ལས་འགུལ་དེ་ལ་ཉམས་མྱོང་ལ་བརྟེན་ནས་མི་རབས་གསར་བ་ཚོ་གི་ལས་འགུལ་སྤེལ་ཕྱོགས་དེ་ཅིག་ཡར་རྒྱས་བཏང་ཡ་དེ་ག་རེ་ག་རེ་འདུག་བསམ་གྱི་འདུག། ལགས་ལགས། ཐོག་མ་དེ་ང་ཚོ་མི་རབས་གསར་པ་ཚོས་སྐབས་དེ་དུས་ཀྱི་ལོ་རྒྱུས་དེ་གའི་ཧ་གོ་དགོས་དང་། སྐབས་དེ་དུས་ཀྱི་གནས་སྟངས་དེ་གའི་ཧ་གོ་བའི་ཐོག་ནས་ང་ཚོ་མི་རབས་གསར་པ་ཚོས་ཀྱི་ངོས་ནས་མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་དང་། འདི་ལ་ཡར་རྒྱས་གཏོང་ཡའི་ཆེད་དུ་ཅིག་ང་རང་ཚོ་གི་ད་ཅིག་མི་རབས་གསར་པ་དེ་གའི་ཤེས་བྱ་ཡོན་ཏན་གྱི་ཆ་ནས་ཡར་རྒྱས་འགྲོ་བསྡད་ཡོད་རེད། སྔོན་མ་དང་བརྩིས་པ་ཡིན་ན། སོང་ཙང་ང་རང་ཚོས་ཀྱི་དེང་དུས་ཀྱི་དྲ་ལམ་ཁག་ནས་རེད། ད་ནང་བཞིན་གྱི་ཅིག་གི་ཕྱི་རྒྱལ་གྱི་ད་སྤྱི་ཚོགས་ནང་ལོགས་རེད། སློབ་གྲྭ་ཁག་རེད། ད་ནང་བཞིན་གྱི་གྲོགས་པོ་གྲོགས་མོ་རེད། འདི་གའི་སྒང་ལ་བོད་དོན་སྒང་ལ་ཁྱབ་སྤེལ་བྱེད་དགོས། ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་ཚོགས་པ་ཁག་འདི་གའི་ནང་ལོགས་ལ་མཉམ་ཞུགས་བྱས་བྱས་འབྲེལ་ལམ་བྱེད་དགོས། ང་རང་ཚོ་དེ་ནིའུ་ཡོག་དང་ནིའུ་ཇར་སི་བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཡོང་འདས་པའི་གི་ད་དུས་ཡུན་ལོ་2་ནང་ལོགས་ལ་ང་རང་ཚོ་བོད་པ་གཅིག་པུ་མ་ཡིན་པ་ཐའེ་ཝན་རེད། ཧོང་ཀོང་རེད། ཀ་ཛི་ཀི་སི་ཐན་རེད། ཤར་ཏུར་ཀི་སི་ཐན་རེད། འདི་གའི་ལྷོ་སོག་པོ་རེད། འདི་གའི་མཉམ་དུ་ལས་འགུལ་སྤེལ་བྱས་བོད་དོན་གྱི་ཁྱབ་སྤེལ་བྱས། དེ་འདྲའི་གི་ལས་འགུལ་སྤེལ་བྱས་ཁོང་རྣམ་པ་ཚོ་མཉམ་ཞུགས་བྱེད་པའི་སྐབས་ལ་ང་རང་ཚོའི་གི་ག་ལབ་དགོས་རེད། ད་བོད་དོན་འདི་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་། གསར་འགྱུར་བརྒྱུད་ལམ་ཁག་ལ་ཡིན་ན་ཤུགས་ཆེ་རུ་ཐོན་ཐུབ་ཀྱི་ཡོད། འདི་ག་ནི་འདི་གའི་གི་མཉམ་དུ་འབྲེལ་བ་བྱས་བྱས་ང་རང་ཚོའི་གི་ད་ལྟ་བོད་དོན་འདི་གའི་ཡར་རྒྱས་གཏང་དགོས་ཡ་དང་ལས་འགུལ་འདི་གའི་ཤུགས་ཆེ་རུ་གཏང་ཐུབ་ཀྱི་འདུག་ཅེས་ཞུ་ཡ་ཡིན་ལགས། ད་ད་ནང་བཞིན་ད་བསྟན་འབྲུག་ལགས། ད་ཅིག་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། བོད་ནང་གི་གནས་སྟངས་འགྱུར་བ་འགྲོ་གི་ཡོད་རེད། བཙན་བྱོལ་སྤྱི་ཚོགས་ཀྱི་དཔེ་དེ་བོད་པ་གནས་སྡོད་ར་ཕྱོགས་གང་ཐད་ནས་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་རྒྱ་ནག་གི་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད། འདི་འདྲ་སོང་ཙང་ཅིག་ད་སྤྱི་ཚོགས་ཀྱི་འགྱུར་ལྡོག་མི་རབས་ཀྱི་འགྱུར་ལྡོག་ཕྱོགས་གང་ཅིའི་ཐད་ནས་ཅིག་བོད་དོན་འཐབ་རྩོད་ཡིན་ན་རེད། ཅིག་གསུམ་བཅུའི་དུས་དྲན་འདི་གི་ལས་འགུལ་སྤེལ་ཕྱོགས་འདི་ཅིག་འགྱུར་བ་གཏང་དགོས་ཡ་ར་སྔར་ལས་ལྷག་པའི་ཤུགས་ཆེ་རུ་གཏང་དགོས་ཡ་དེ་ཁྱེད་རང་གི་ཐད་ནས་ག་རེ་ག་རེ་འདུག་བསམ་གྱི་འདུག། སྔར་ལས་ལྷག་པ་ཤུགས་ཆེར་བཏང་བ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ནི་དང་པོ་ཉིད་ལ་ཡ་ད་མི་རབས་རྒན་པས་ཀྱི་ལས་འགུལ་གང་སྤེལ་བ་དེ་ལ་ཡ་རྗེས་སུ་ཡི་རང་ཞུ་བ་ནང་བཞིན། ད་དེང་སང་ཅིག་ང་རང་གསུངས་པ་ནང་བཞིན་རེད། དུས་འགྱུར་བ་དམིགས་བསལ་གྱི་ད་ཆ་རྐྱེན་མང་པོ་འབྱོར་བ། དམིགས་འཕྲུལ་ཆས་ཀྱི་ལམ་ནས་ཡིན་ནའི་རེད། དྲ་རྒྱ་ཡིན་ནའི་རེད། སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། གང་ལྟར་ང་ཚོའི་ལས་འགན་འབྱོར་བ་ད་ལྟ་ཕྱི་རྒྱལ་ལ་ཡ་ད་གང་ལྟར་རང་དབང་རྒྱལ་ཁབ་ནང་ཡོད་དུས་ཙམ་པ་སོ་སོ་ལ་ཡ་ཅིག་གོ་སྐབས་དང་ཆ་རྐྱེན་མང་པོ་ཡོད་ཙམ་པ་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ནས་ཡ་བོད་ནང་གི་དཀའ་སྡུག་དེ་འཛམ་བུ་གླིང་མི་མང་ལ་ཡ་ཨ་ནི་གོ་རྟོགས་སྤེལ་ཡ་གལ་ཆེན་པོ་ཞེ་པོ་ཞིག་རེད་གསུངས། ད་འདི་འཕྲུལ་ཆས་འདི་འཕྲུལ་ཆས་བེད་སྤྱོད་གཏོང་བ་མ་ཚད་ཅིག་དུས་ཚོད་འབྱོར་བ་ད་ང་ཚོ་དུས་ལ་ཡིན་ནའི་གི་ད་ང་རང་ཚོ་ཉི་མ་གཅིག་ལ་ཡ་ཆུ་ཚོད་24་ང་ཚོ་ཚང་མ་ལོ་གཅིག་པ་ཡོད་རེད་བ། ད་དུས་ཚོད་འདི་ག་འདྲས་བེད་སྤྱོད་བཏང་མ་བཏང་འདི་སོ་སོའི་ལག་པ་ལ་ཡོད་རེད་བ། ཡ་དམིགས་བསལ་གྱི་ད་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་ཅིག་ཁ་ཡ་མིག་ཡ་ཤོར་མཚམས་མཚམས་ཅིག་དེང་སང་འཁྲུག་ཆ་དོད་པའི་སྤྱི་ཚོགས་ཅིག་གསུང་གི་འདུག་བ། ཡ་དེ་ནང་ལ་ཡ་རྦད་དེ་ཐིམ་བྱས་མ་བསྡད་པ་བྱས་བྱུང་ན་ནི་རེད་བ། དེ་བེད་སྤྱོད་ཡག་པོ་བཏང་རེད་བ། ཡ་སྤྱི་ཚོགས་ད་ལྟ་ང་ན་གསུམ་བཅུའི་དུས་དྲན་སྐབས་སུ་ཡིན་ན་ནི་ང་ད་ད་ལྟ་ང་འདྲ་བོ་ཅིག་ན་ཨ་མི་རི་ཀའི་མི་སེར་ཆགས་བསྡད་ཡོད་རེད་བ། ང་ལ་ཡ་མི་སེར་གྱི་ཐོབ་ཐང་འབྱོར་བ་དེ་ནི་དེ་ལ་བཟུང་ནས་རེད་བ། ད་དེ་ངའི་གི་ལག་ཆ་ཞིག་རེད་བསམ་ནས་ཨ་ནི་ང་རང་ཚོ་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཆབ་སྲིད་མི་སྣ་ལ་ཡ་ཞུ་གཏུག་སྤེལ་ཡ། དེ་ནས་ནི་ཨ་མི་རི་ཀའི་གི་མི་སེར་དང་ཨ་མི་རི་ཀའི་ནང་ལ་ཡོད་པའི་མི་མང་ལ་ཡ་གོ་རྟོགས་སྤེལ་ཡ་དེ་འདྲའི་གི་ད་ལས་འགུལ་བརྩམ་དགོས་ཡ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི། དེ་ནས་ངག་དབང་མཐར་ཕྱིན་ལགས། ད་ད་ལྟ་གོང་དུ་ཁྱེད་རང་གིས་གསུངས་པ་ལྟར་ན་ཅིག་ད་ཤེས་ཡོན་སློབ་སྦྱོང་ར་དེ་འདྲ་སྔ་མ་ལས་རྦད་དེ་ཡག་ག་ཡོད་རེད། དེ་འདྲ་སོང་ཙང་ནུས་པ་ཆེ་རུ་གཏོང་དགོས་ཀྱི་འདུག་ཀྱང་དེ་འདྲ་གསུང་གི་འདུག་ཏན་ཏན་རེད། ད་མི་རབས་སྔོན་མ་དང་བསྡུར་བ་ཡིན་ན་དངོས་གནས་ད་ཡོངས་གྲགས་59་ལོ་རྒྱ་གར་ཡོང་དུས་ས་དང་གནམ་མ་གཏོགས་ངོ་ཤེས་པ་མེད་ཟེར། ད་སྐབས་དེ་དུས་ཤེས་ཡོན་གྱི་གནས་ཚད་ཡིན་ན་ཧ་ལས་པའི་ཞན་པོ་རེད། ད་ག་ནང་བཞིན་གྱི་ཉམས་མྱོང་ཡིན་ན་ཡོད་མ་རེད། ཡིན་ན་ད་ལས་འགུལ་རྦད་དེ་རྒྱུན་འཁྱོངས་བྱས་ཡོད་རེད། ད་སྔ་མ་གི་མི་དང་བསྡུར་ན་ད་ལྟ་གི་མི་རབས་གསར་བ་ཚོ་ཤེས་ཡོན་གྱི་གནས་ཚད་ད་ཧ་ལས་པའི་ཡག་པོ་ཡོད་རེད། ཡིན་ན་ཁྱེད་རང་གིས་བལྟས་ན་མི་རབས་གསར་བ་ཚོ་སོ་སོའི་ཤེས་ཡོན་དེ་བེད་སྤྱོད་ཡག་པོ་ཅིག་བཏང་གི་འདུག་གས། གལ་སྲིད་བཏང་གི་མེད་ན་ཕྱོགས་ག་བ་ནས་བེད་སྤྱོད་ཡག་རེ་བཏང་དགོས་འདུག་བསམ་གི་འདུག། ལགས་ལགས། ད་ང་ཚོ་གི་སྤྱི་བཏང་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤེས་བྱ་ཡོན་ཏན་འདི་དངོས་གནས་ཡར་རྒྱས་མང་པོ་ཞེ་པོ་འགྲོ་བསྡད་ཡོད་རེད། ཡིན་ནའི་ལྷག་བསམ་དང་སྙིང་སྟོབས་འདི་ག་ཚོད་ཅིག་ཡོད་རེད་ལབ་ཡས་འདི་ད་དྲི་བ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་རེད་བ། སོང་ཙང་ང་རང་ཚོའི་གི་ཤེས་བྱ་ཡོན་ཏན་འདི་མི་རབས་ཀྱི་གཞོན་གསར་པ་ཚོ་གིས་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་གི་འགན་ཡོད་པ་དང་། བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་མཁན་ལྷག་པར་དུ་བོད་ནང་གི་བོད་མི་ཚོ་གི་མགྲིན་ཚབ་ཡིན་དུས་ཀ་ནས་ང་རང་ཚོ་གི་ཤེས་བྱ་ཡོན་ཏན་བེད་སྤྱོད་བྱས་བྱས་ད་ལྟའི་གི་གྲོས་ཚོགས་འཐུས་མི་ཚོ་ལ་ཞུ་གཏུག་བྱས་རེད། ད་ག་ནང་བཞིན་སོ་སོ་ན་ཨ་རི་གི་ད་ལྟ་ཁེ་ན་ཌ་རེད། ཡུ་རོབ་རེད། འདི་གའི་གི་མི་སེར་ཡིན་དུས་ཀྱི་འདིའི་ནང་ལོགས་ལ་སོ་སོ་ཡང་མཉམ་ཞུགས་བྱས་ཡོད་པ། གྲོས་ཚོགས་འཐུས་མི་ལ་ལངས་བཞེངས་ཐུབ་ཡས་ཡོད་པ། ས་གནས་ཀྱི་ད་ད་ལྟའི་གི་ཆ་ལ་ཨ་རི་རེད། ཁེ་ན་ཌ་རེད། འདི་གའི་ནང་ལོགས་བལྟས་པ་ཡིན་ན་ས་གནས་ཀྱི་གྲོས་ཚོགས་ལ་ལངས་བསྡད་པ་ཁ་ཤས་ཡང་གྲོས་ཚོགས་ཐོབ་བསྡད་པ་ད་ལྟ་དེ་འདྲ་བྱུང་ཡོད་རེད། འགའ་ཤས་ཡང་གྲོས་ཚོགས་འཐུས་མི་གི་ལས་ཁུངས་ནང་ལ་ཕྱག་ལས་གནང་མཁན་དང་དེ་འདྲ་བྱུང་གི། འདི་གའི་གི་ཤེས་བྱ་ཡོན་ཏན་བེད་སྤྱོད་བྱས་བྱས་བོད་དོན་སྒང་ལ་ཁྱབ་སྤེལ་བཏང་ཡས་རེད། བོད་དོན་སྒང་ལ་ཤུགས་སྣོན་བརྒྱབ་པ་ཡིན་ན་ཏན་ཏན་བོད་དོན་ལ་ཕན་གྱི་འདུག་མི་རབས་གསར་པའི་ཚོའི་གི་སོ་སོའི་གི་འགན་འདི་སྒྲུབ་ཐུབ་ཀྱི་འདུག་ཅེས་ཞུ་ཡ་ཡིན་ལགས། དེ་བསྟན་འགྲོ་ལགས། ད་ལོ་61་གི་རིང་དེ་ལ་ཅིག་བོད་ཕྱི་ནང་གི་འབྲེལ་བ་དེ་ཆད་འགྲོ་ཡ་ར་ཅིག་ཁ་ཐག་རིང་འགྲོ་ཡ་དེ་ཉེན་ཁ་དེ་རྩ་ནས་ཡོད་མ་རེད། གང་ཡིན་ཟེར་ན་59་ལོ་བོད་ནས་ཡོང་མཁན་དང་དེ་འདྲ་རྐྱང་རྐྱང་གི་ལས་འགུལ་སྤེལ་བསྡད་ཡོད། ད་དུས་ཚོད་ཀྱི་དབང་གིས་དཔེ་དེ་ལོ་61་འགྲོ་དུས་མི་རབས་གསར་བ་ཚང་མ་ཅིག་མང་ཆེ་90%་ལྷག་ཕྱི་ལོགས་ནས་སྐྱེ་རྒྱུ་དེ་འདྲ་རེད། ཅིག་བོད་ནས་སྐྱེ་བ་ད་ག་འདྲ་ཡིན་ན་ཅིག་འདྲ་གི་མ་རེད་བསམ་གི་འདུག་ཡིན་ན་ད་བོད་དོན་འཐབ་རྩོད་འདི་ག་དུས་ཡིན་ན་བོད་ཕྱི་ནང་གི་འབྲེལ་བ་དེ་མ་ཆད་པ་ཅིག་དགོས་པ་རེད་བསམ་གི་འདུག་འདིའི་ཐོག་མི་རབས་གསར་བ་ཚོ་དཀའ་ངལ་ག་རེ་འཕྲད་དགོས་ཀྱི་རེད། མི་རབས་གསར་བ་ཚོ་ཅིག་དཀའ་ངལ་དེ་སེལ་ཐུབ་པ་གདོང་ལེན་ག་རེ་ག་རེ་བྱེད་དགོས་རེད་དགོངས་འདུག་ད་རེད། ད་ང་རང་ཚོ་གསུངས་པ་ནང་བཞིན་རེད། ད་ལོ་65་འགྲོ་དུས་ད་ག་འདྲ་ 61། སོ་སོའི་རང་རིགས་ཀྱི་སྤུན་ཟླ་བོད་ནང་ཡོད་པ་དེ་ད་ཐག་རིང་རུ་འགྲོ་ཙམ་པ་ངའི་བསམ་པ་གཙོ་བོ་དེ་ནི་འགན་ཆེ་ཤོས་ད་ང་རང་ཚོ་སྲོག་རྩ་འབྱོར་བ་དེ་མི་རིགས་ཀྱི་ངོ་བོ་འབྱོར་བ་ད་སྐད་ཡིག་ཡིན་ནའི་རེད། ང་རང་ཚོ་ནང་ཆོས་རིག་གཞུང་ཨ་ནི་དམིགས་བསལ་གྱི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་བཟང་སྤྱོད་གསུང་ཡ་འབྱོར་བ་དེ་ཚོ་ད་ང་རང་ཚོའི་སྲོག་རྩ་རང་བཞིན་ད་ང་རང་ཚོ་ལུས་པོ་ནང་ལ་ཡ་དེ་ངའི་བོད་པའི་གི་ཐུན་མོང་མ་ཡིན་པའི་ངོ་བོ་དེ་ངས་ཟིན་ཐུབ་པ་བྱེད་དགོས་ད་ག་བསམ་ནས་རེད་བ། ཨ་ནི་དམིགས་བསལ་གྱི་ད་གིན་ཞུས་པ་ནང་བཞིན་རེད། མི་རབས་རྒན་པ་དང་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དེ་བསམ་ཤེས་ཤུགས་ཆེན་པོ་ཅིག་ཡོད་ན་ཨ་ནི། ངའི་བསམ་པ་དེང་སང་དམིགས་བསལ་གྱི་ད་དྲ་རྒྱ་ལ་སོགས་པའི་གི་བོད་ནང་གི་བོད་པའི་གི་གཟིགས་ཀྱི་ཡོད་རེད་བསམ་གི། ད་ད་ལྟ་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་ཡིན་ནའི་རེད། ཅིག་ཁོ་རང་ཚོ་གཟིགས་ཡག་གི་ད་ཐབས་ལམ་མང་པོ་ཅིག་འཚོལ་ནས་མི་གཟིགས་ཐུབ་ཀྱི་འདུག་བ། དེ་སོང་ཙང་དེ་འདྲས་ཅིག་ངའི་བསམ་པ་ད་ག་འདྲ་ཅིག་ལན་ཅིག་སླེབས་ཀྱི་ཡོད་པ་ཡིན་ཤག་འདྲ་བརྩི་གི་ཡོད། ང་རང་ད་ང་ཚོས་ག་འདྲ་ཁོང་རྣམས་ནམ་ཡང་བརྗེད་ཐབས་མེད་པ་ཅིག་ད་མུ་མཐུད་ནས་ལས་འགུལ་སྤེལ་དགོས་ཡ། ཁོང་རྣམ་པ་ལ་ཡ་ད་ད་ལྟ་རང་དབང་མེད་དུས་ཙམ་པ་ང་རང་ཚོའི་གི་རང་དབང་ལུང་པ་ཡོད་དུས་ཙམ་པ་དེ་གོ་སྐབས་ཡག་པོ་ཅིག་བེད་སྤྱོད་གཏང་དགོས་ཡ་དེ་འདྲས་ཅིག་གལ་ཆེན་པོ་མཐོང་གི། དེ་ནས་ངག་དབང་མཐར་ཕྱིན་ལགས། ད་བོད་ནང་གི་གཞིས་ལུས་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་ད་དབུས་བོད་མིའི་སྒྲིག་འཛུགས་ར་དེ་བཟོ་བའི་ཕྱི་ལོགས་ལ་ཡོད་བོད་པ་དེ་ག་དུས་ཡིན་ན་ཅིག་རེ་ལྟོས་བཅོལ་ཡུལ་ཅིག་ཆགས་ཀྱི་ཡོད་རེད། ད་ཅིག་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་དང་དེ་ནས་དབུས་བོད་མིའི་སྒྲིག་འཛུགས་དཔེ་དེ་སྲ་ཐག་ཐག་ཡོད་པའི་སྐབས་འདི་ལ་ད་དཀའ་ངལ་འཕྲད་མདོག་ཁ་པོ་མ་རེད་དེ། ཅིག་མ་འོངས་པ་དུས་ཚོད་འགྱུར་བ་འགྲོ་གི་རེད། མ་འོངས་པ་གནས་སྟངས་འགྱུར་ལྡོག་འགྲོ་གི་རེད། འདིའི་སྐབས་དེ་མི་རབས་གཞོན་པ་ཚོ་འགན་འཁུར་ནས་བོད་ནང་ལོགས་ཀྱི་མི་དེ་ཚོ་ཅིག་ཕྱི་ལོགས་སྔ་མ་ནང་བཞིན་གྱི་རེ་བ་རྒྱག་ཐུབ། རེ་བ་བཅོལ་ཐུབ་པ་དང་རེ་བ་བཅོལ་རུང་བ་ཅིག་འདི་འདྲ་ཅིག་ཕྱི་ལོགས་ཀྱི་ངོས་ནས་ཅིག་ནང་ལོགས་ཀྱི་མི་དེ་ཚོ་བློ་ཕམ་མ་བཅུག་པ་དེ་ཚོ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཁྱེད་རང་དེའི་ཐོག་ཅིག་ཚོར་བ་ར་མ་སོང་ན་ག་རེ་ག་རེ་ཡོང་གི་འདུག་ལགས་ལགས། ཐོག་མ་དེ་ལ་ང་ཚོའི་གི་འདི་དྲི་བ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ་གྱི་འདུག་བོད་ནང་གི་བོད་མི་ཚོ་གི་མངོན་འདོད། བོད་ནང་གི་བོད་མི་ཚོ་གི་རེ་བ། ལྷག་པར་དུ་རེད་བ། དཔའ་བོ་དཔའ་མོ་ཚོས་ཀྱི་རང་སྲོག་བློས་བཏང་གནང་མཁན་ཚོ་གི་ཁ་ཆེམས་འདི་གས་ང་ཚོ་གི་ཧ་གོ་ཡས་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་གི་ཆ་ལ་དངོས་ཡོད་རེད། བཙན་བྱོལ་ནང་ལ་བཙན་བྱོལ་གྱི་རྒྱལ་ཁབ། བཙན་བྱོལ་གྱི་མི་མང་པོ། མི་རབས་མང་པོ་ཡོད་རེད་དེ། འདིའི་ནང་ལོགས་ནས་ང་རང་ཚོའི་བཙན་བྱོལ་གཞུང་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་གཞན་དང་མ་འདྲ་བའི་དངོས་གནས་ཧང་སང་ཡས་ཀྱི་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། ང་རང་གཉའ་གནོན་འོག་ལ་ཚུད་བཞག་རྒྱུ་གི་མི་རིགས་མང་པོ་ཅིག་ལ་ང་ཚོའི་གི་བཙན་བྱོལ་གཞུང་འདི་དཔེ་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ནའི་མ་འོངས་པ་སྐབས་དང་དུས་ཐབས་སྐྱོ་བོ་ཅིག་སླེབས་པའི་སྐབས་ལ་ང་རང་ཚོའི་ངོས་ནས་ལྷག་པར་དུ་མི་རབས་གསར་པ་ཚོའི་ངོས་ནས་ག་རེ་གནང་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་བོད་ནང་གི་དཔའ་བོ་དཔའ་མོ་ཚོ་གི་བློས་བཏང་། བོད་ནང་གི་མི་རབས་རྒན་པ་ཚོ་གི་ང་ཚོ་ལ་རེ་བ་བཅངས་པ་འདི་ང་རང་ཚོའི་གི་ཆུད་ཟོས་མ་གཏོང་པའི་ཐོག་ནས་བོད་ཀྱི་རྩ་དོན་འདི་སོ་སོའི་གི་རྩ་དོན་ཡིན། སོ་སོའི་གི་རང་གི་ད་དུས་རྒྱུན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུང་དགོས་རེད་ལབ་ན། ཁྱེད་རང་ཚོ་ཕྱི་རྒྱལ་ལ་སླེབས་ནས་ཅིག་ཁང་པ་ཉོ་ཐུབ་སོང་། མོ་ཊ་ཉོ་ཐུབ་སོང་། ད་ང་འགྲིག་ཤག་བསམ་པ་ཡིན་ན་གཞིས་ལུས་སྤུན་ཟླ་དྲན་པ་བརྗེད་པ་ཡིན་ན་འདི་མ་རབས་རེད་ད། འདི་ཏག་ཏག་འགྲིག་གི་ཡོད་མ་རེད་གསུངས་སོང་། ད་འདི་གའི་གི་བཀའ་སློབ་འདི་གའི་སེམས་ལ་བཅངས་པའི་ཐོག་ནས་ང་རང་ཚོ་ཕྱི་རྒྱལ་གྱི་ད་ལྟའི་གི་གྲོས་ཚོགས་ལ་ཞུ་གཏུག་བྱེད་ཡས་རེད། འཐབ་རྩོད་བྱེད་ཡས་རེད། ད་ག་ནང་བཞིན་གྱི་ཆབ་སྲིད་ནང་ལོགས་མཉམ་ཞུགས་བྱེད་ཡས་རེད། ད་ག་ནང་བཞིན་གྱི་བོད་དོན་ཁྱབ་སྤེལ་བྱེད་ཡས་རེད། དེང་དུས་ཀྱི་ད་འཕྲུལ་ཆས་དང་འདི་གའི་མང་པོ་ཅིག་ཡར་རྒྱས་འགྲོ་གི་འདི་གའི་ནང་ལོགས་ལ་བོད་དོན་སྒང་ལ་གང་ཐུབ་ཐུབ་ལས་འགུལ་སྤེལ་ཐུབ་པ་ཡིན་ན། ང་རང་ཚོའི་བོད་ཀྱི་བདེན་མཐའ་དེ་མུ་མཐུད་ནས་གནས་ཐུབ་པ་དང་། མ་འོངས་པ་ལ་བོད་ཀྱི་བདེན་མཐའ་དེ་ཏན་ཏན་གསལ་ཐུབ་ཀྱི་རེད་ཅེས་ཞུ་ཡས་ལགས། འདི་དྲི་བ་དེ་སྤྱིར་བཏང་གི་ཆ་ནས་གཅིག་པ་ཡིན། བསྟན་སྒྲོན་ལགས། ད་མཚམས་མཚམས་ང་ཚོ་ཅིག་ད་སྤྱི་ཚོགས་དྲ་ལམ་ར་དེ་འདྲ་བལྟས་ཡོང་ན། བཙན་བྱོལ་སྤྱི་ཚོགས་དང་རང་དབང་ལུང་པ་ན་ཡོད་པའི་ཅིག་ནི་ན་གཞོན་མང་པོ་ཅིག་གི་ཅིག་སྔ་མ་ནང་བཞིན་གྱི་ཅིག་མི་རབས་རྒན་པ་ནང་བཞིན་གྱི་ཅིག་སེམས་ཤུགས་ཡིན་ན་རེད། ཅིག་ལྷག་བསམ་ཡིན་ན་དེ་འདྲ་ཡོད་ན་མེད་ན་བསམ་གྱི་ཅིག་ཐེ་ཚོམ་ཡོང་དགོས་ཡ་གི་ཅིག་སྤྱོད་པ་དེ་འདྲ་ར་བས་བསྟན་ཡོང་གི་འདུག་ད་དེ་མང་པོ་ད་མ་རེད། ཡིན་ན་འདི་འདྲ་བས་འདི་ཅིག་མི་རབས་རྒན་པ་ཚང་མ་རྫོགས་འགྲོ་དུས་འདི་འདྲ་མང་རེ་མང་རེ་ཕྱིན་པ་ཡིན་ན། དངོས་གནས་ཅིག་བོད་ནང་གི་མི་དེ་ཚོ་གི་སྔ་མ་ནང་བཞིན་གྱི་ཡིད་རྟོན་བྱེད་ཀྱི་རེད་བྱེད་ཀྱི་མ་རེད། གལ་སྲིད་བོད་ནང་གི་མི་གི་རྦད་དེ་ཕྱི་ལོགས་རྦད་དེ་ཡིད་ཆེས་མ་བྱས་པའི་ཉིན་མོ་དེ་ནི་ཨ་ནི་ད་བོད་མི་མང་ཚོས་འཐབ་རྩོད་བྱེད་ཡ་དེ་གི་ཅི་ད་མི་ཐུབ་ཡ་ཅིག་གི་ཚང་མ་སླེབས་མི་སྲིད་པ་མ་རེད་བ། ལགས་རེད། ལགས་རེད། ད་དེའི་ནང་ངའི་བསམ་པར་དང་པོ་ཉིད་ལ་རྐྱེན་འདི་ག་རེ་ཡིན་པ་ཅིག་ང་རང་ཚོ་ར་འཕྲོད་པ་ཅིག་དགོས་ཀྱི་བསམ་གྱི་རེད་བ། ཡ་མཚམས་མཚམས་ང་རང་ཚོ་ཅིག་མ་འགྲིག་པ་ཤ་ཆ་ཅིག་སྟོན་སྡོད་དུས། དམིགས་བསལ་གྱི་ད་ད་ལྟ་སྤྱི་ཚོགས་དྲ་ལམ་གསུངས་སོང་། དེའི་ནང་ལ་ཡ་འགན་ཁྱོན་ནས་མེད་པའི་གི་ཅིག་བྲིས་ཡ། ད་ད་ལྟ་འདུག་ལྟ་ན་ནི་སོ་སོའི་མིང་གི་ཡིན་གཅིག་མིན་གཅིག་སོ་སོའི་དངོས་ཡོད་ཀྱི་མིང་དེ་སྟོན་དགོས་མ་རེད་བ། སྤྱི་ཚོགས་དྲ་ལམ་ནང་དེ་འདྲའི་ཙམ་འགན་ཁྱོན་ནས་མེད་པའི་གི་ཅིག་ཡི་གེ་བྲིས་ཡ་ལ་སོགས་པ། སྐྱོན་བརྗོད་བྱེད་ཡ་ལ་སོགས་པ་དེ་དེའི་རིགས་འབྱོར་བ་གཞོན་སྐྱེས་ཀྱིས་མཐོང་གི་ཡོད་རེད། སྤུ་གུ་ཆུང་ཆུང་མཐོང་གི་ཡོད་རེད། དེ་སོང་ཙང་དེ་ཏོག་ཙམ་ཅིག་བཟོད་གསོལ་གནང་རོགས་གནང་ཞེས་ཞུ་ཡ་ཡོད་རེད་བ། ད་མི་རབས་རྒན་པ་ཡིན་ནའི་རེད། གཞོན་པ་ཡིན་ནའི་ཚང་མས་ཀྱི་སྤྱི་ཚོགས་དྲ་ལམ་བེད་སྤྱོད་གཏོང་གི་ཡོད་རེད་བ། དེ་འདྲའི་ཅིག་སྐབས་སུ། གང་ལྟར་ང་རང་ཚོ་མི་འབྱོར་བ་ད་ཁ་སང་ཁེ་ཉིན་ལ་ངས་ཅིག་གསར་འགྱུར་ཅིག་ནང་མཐོང་སོང་། ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ནས་དེ་འདྲའི་གསུང་གི་འདུག་བ། ལོ་ལྟར་རེ་བཞིན་བོད་མི་2500་དང་6000་བར་ད་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་རྒྱ་བལ་འབྲུག་གསུམ་ནས་ཡོང་འགྲོ་གི་འདུག་ཟེར་དུས། བཙན་བྱོལ་ནང་ལ་ཡ་བོད་པའི་གི་མི་འབོར་ཉུང་རུ་ཉུང་རུ་འགྲོ་དུས་ཙམ་པ། ད་ད་ལྟའི་ང་ཚོ་འདུག་ཟེར་དུས་ཙམ་པ་ཅིག་མ་འགྲིག་པ་ཤ་རྒྱག་ཡིན་དུས་ཙམ་པ། ད་ག་རེ་འགྲིག་པ་རེད་ཟེར་བ། མི་ནི་ད་མི་ཆ་འགོར་ང་ཚོ་ལ་ཡ། ད་ད་ལྟའི་ཆ་ལ་ཡ་རྒྱ་བལ་འབྲུག་གསུམ་ལ་ཡ་60000་ལྷག་མ་ཞིག་བོད་པ་མི་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་མང་པོ་བྱུང་དུས་ཙམ་པ། ང་རང་ཚོའི་སྤྱི་ཚོགས། ང་རང་ཚོ་ཚོགས་པ། ད་ཚོགས་པ་གི་ལངས་ཕྱོགས་ལ་ཁྱད་པར་མི་འདུག་ག་རེ་ཚོགས་པ་ག་རེ་ནང་ལ་ཡིན་ནའི་དེ་གི་ང་རང་ཚོའི་མི་རིགས་སྐྱོང་ཐུབ་ཡ་འབྱོར་བ། ད་འདི་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་མི་ཆ་ཉུང་ཉུང་། ད་མི་འབོར་ཉུང་ཉུང་ཡོད་ནའི་གང་ལྟར་ཚུར་སྐྱོང་ཐུབ་ཡ། ཨ་ནི་དེའི་ནང་ནས་ང་རང་ཚོ་མི་ད་ལྟ་ཏོག་ཙམ་མཚམས་མཚམས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ད་ཏིག་མ་རྩའི་རིང་ལུགས་ལ་སོགས་པ། ད་ཅིག་ཕྱིའི་དངོས་པོའི་གི་ཁྲ་ཆ་སིང་སིང་འདིའི་ནང་ལ་ཡ་མགོ་འཁོར་མ་བྱས་ནས་ཁ་ཡ་ད་དེ་ཅིག་གཟབ་གཟབ་གནང་རོགས་གནང་ཅེས་ཞུ་ཡ་ཅིག་རེད་ཤག་བ་ལ། དེ་སོང་ཙང་ང་རང་ཚོ་ད་གང་ལྟར་ད་དུས་ཚོད་རྐྱེན་པས་ད་དགོངས་དག་ངས་ཞེ་དྲག་མ་ཞུ་བ་ཡིན་ནའི། གང་ལྟར་ལགས་འོ། ད་ང་ཚོས་མི་ཆ་འདི་དགོས་ཀྱི། མི་འདི་ཚུར་སྐྱོང་ཐུབ་དགོས་ཀྱི་བྱས་ཏེ་ད་ག་ཞུ་ཡ་ཡིན་ལགས་འོ། ལགས་སོ། ད་རྣམ་པ་གཉིས་ཆ་ལ་དྲི་བ་ངའི་མཐའ་མ་དེ་ཡིན། དེ་ནས་ངག་དབང་མཐར་ཕྱིན་ལགས། ད་ཨ་རི་དང་ཡིན་ན་ནུབ་ཕྱོགས་རྒྱལ་ཁབ་བོད་པ་མང་རེ་འགྲོ་གི་ཡོད། ལྷག་པར་དུ་ཨ་རི་དང་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་སེར་ཡིན་མཁན་མང་པོ་ཅིག་ཡོད་རེད། བོད་ནང་འགྲོ་གི་ཡིན་ན་གཅིག་བཏང་ན་གོ་སྐབས་སྔར་ལས་སྟབས་བདེ་རུ་ཕྱིན་ཡོད་རེད་ཟེར་བསམ་གི་འདུག་རྣམ་པ་ཚོ་ཅིག་ད་ཕྱི་ལོགས་ཡོད་བོད་པ་དེ་ཚོ་མང་ཙམ་ཅིག་བོད་ལ་འགྲོ་ཐུབ་ན། ད་ག་སེ་རྦད་དེ་གནས་སྟངས་ད་གི་རྦད་དེ་ཕྱིན་ན་དགེ་མཚན་ཡོད་རེད་དགོངས་ཀྱི་འདུག་ཡང་ད་རྒྱ་ནག་གི་དབང་སྒྱུར་འོག་ནས་དོན་དག་ངོ་མ་ད་ཤེས་རྟོགས་ཐུབ་ཀྱི་མ་རེད་དགོངས་ཀྱི་འདུག་ངག་དབང་མཐར་ཕྱིན་ལགས། ཡང་བསྐྱར་དྲི་བ་དེ་ཡང་བསྐྱར་ཞིག་བཏང་གནང་གནང་དང་། དེ་འདྲ་ལ་དེ་དགོངས་ཚུལ་ག་འདྲ་ཡོད་དེ། ངའི་སེམས་ནང་ལ་ཡ་ད་བོད་ནང་འགྲོ་ཡ་གལ་ཆེན་པོ་མཐོང་གི་རེད་བ། ཡིན་ནའི་ཡང་བོད་འདི་གང་ལྟར་རང་དབང་གི་དབང་ལ་མེད་ཙང་། ང་ཚོས་ད་ད་ལྟ་ཕྱི་ལ་ཡ་ང་ཚོས་ཅིག་འཐབ་རྩོད་བྱེད་དགོས་ཡ་འདི་ང་ཚོས་དྲན་པ་གལ་ཆེན་པོ་རེད་བསམ་གི། མཚམས་མཚམས་ང་ཚོས་ཡ་མི་ཁ་ཤས་ཀྱིས་བོད་ནང་འགྲོ་དགོས་དང་དངོས་ཡོད་གནས་ཚུལ་ཤེས་ཡ་ལ་བོད་ནང་འགྲོ་དགོས་གསུང་གི་འདུག་བ། ཡ་བོད་ནང་ལ་ཡ་བཙན་གནོན་དབང་གིས་རྒྱ་ནག་གཞུང་ད་དམར་པོའི་གཞུང་འོག་ལ་ཡོད་ཙང་། ད་གང་ལྟར་ང་ཚོས་འཐབ་རྩོད་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་འདི་འདི་རེད་བ། ཡིན་ནའི་བོད་ད་སོ་སོའི་གི་ཕ་ཡུལ་གྱི་ས་ལག་པ་ཆགས་པ་ས་ག་ལ་རྐང་པ་ཆགས་པ་དེ་འདྲ་གི་མ་རེད་བ། ཡ་བོད་ནང་འགྲོ་ཡ་ཧ་ཅང་གལ་ཆེན་པོ་རེད་བསམ་གི། ད་དཔེ་འདི་བཞིན་ད་ལྟ་ད་ད་གིན་ཞུས་པ་ནང་བཞིན་ཨ་རིའི་མི་སེར་ནི་ད་ཁ་སང་ཁྲིམས་འཆར་ཅིག་ད་ཁྲིམས་ལ་ཆགས་རེད་བ། ཕར་འགྲོ་ཚུར་འགྲོ་གི་ཁྲིམས་འདི་དེ་འདྲའི་ལ་སོགས་པའི་གི་བེད་སྤྱོད་བཏང་ནས་སོ་སོའི་མི་སེར་ཡིན་པའི་གི་ཆ་རྐྱེན་དེ་བེད་སྤྱོད་བཏང་ནས་བོད་ནང་འགྲོ་ཐུབ་ཡ་དེ་གལ་ཆེན་པོ་མཐོང་གི། ལགས་སོ། ད་ངག་དབང་མཐར་ཕྱིན་ལགས། ད་ང་ཚོ་དུས་ཚོད་དབང་གིས་ནི་དྲི་བ་དེ་ཁྱེད་རང་ངས་བསྐྱར་ཟློས་ཞུས་མེད། དྲི་བ་གཅིག་པ་ཡིན། ཡིན་ན་ང་ཚོ་ཅིག་གནད་དོན་མང་པོ་ཅིག་ད་ལྟ་བགྲོ་གླེང་ཞུ་རྒྱུ་འདུག་དེ་ཡིན་ན་དུས་ཚོད་དབང་གིས་དེ་རིང་གི་ལས་རིམ་འདི་ང་ཚོས་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གོ་རུ་བསྟན་འཛིན་སྒྲོལ་དཀར་ལགས་དང་། ད་ག་ནང་བཞིན་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ངག་དབང་མཐར་ཕྱིན་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་སོང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།